བཞུགས་སྒར་དུ་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་ཕྱི་ཚེས་14གི་ཉི་མ་ནས་འཚོགས་བཞིན་པ་ལྟར། ལས་ཉིན་བཞི་པ་སྤྱི་ཟླ་3པ་གི་ཚེས་པ་17ཉིན། གྲོས་ཚོགས་སུ་ལས་རིམ་གཞན་གྱི་ཆེད་དུ་དུས་ཚོད་ཟུར་བཅད་ཟེར་བ་གི་ལས་རིམ་ནང་། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་གི་འོས་མི་འདེམས་སྒྲུག་ཚོགས་ཆུང་གི་སྙན་ཐོ་ཡིག་ཆུང་དེ། སྤྱི་འཐུས་གྲོས་ཚོགས་སུ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་སྒྲོག་སྦྱང་གནང་སྐབས། བཅའ་ཁྲིམས་དོན་ཚན་63པའི་དང་པོ་དང་གཉིས་པ་གཉིས་སུ་གསལ་བའི་འོས་ཆོས་ཡོངས་སུ་ཚང་བའི་འོས་མིའི་མཚན་གཞུང་ཞིག་འབུལ་ཐུབ་པའི་ཐབས་ཤེས་ཐུབ་མ་སོང་བའི་སྙན་ཐོར། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་ཐུན་མོང་ནས་ཕྱི་ལོ་2022ཟླ་བ་2པའི་གི་ཚེས་24ལ། ཚོགས་ཆུང་གི་ཚོགས་མི་དང་པོ་ཁྲིམས་ཞིབ་པ་ཆེ་བ་ཟུར་པ་བློ་བཟང་དར་རྒྱས་ལགས། གཉིས་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། གསུམ་པ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས། ཡང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། བཅའ་ཁྲིམས་ཀྱི་དགོངས་དོན་འོས་ཆོས་ཚང་བ་གི་འོས་མི་རག་གི་མི་འདུག་ཅེས་གསལ་བོ་ཆགས་ཡོད་པས། སྔོན་རྩིས་གྲོས་ཚོགས་ཀྱི་སྐབས་སུ་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་པར་གོ་བསྡུར་གནང་རྒྱུ་ཡིན་པ་གསལ་བཤད་གནང་གི་འདུག། དེ་འོས་ཆོས་ཚང་བའི་གི་ད་འོས་མི་དེ་རག་གི་མི་འདུག་ཟེར་ནས། འདི་ནི་དེ་གསལ་པོ་བྱུང་ཟིན་པ་རེད། དེ་དེའི་རྗེས་འབྲེལ་གྱི་ཨ་ནི་སྤྱི་འཐུས་རྒྱུན་ལས་མཉམ་དུ་གོ་བསྡུར་བྱས་ནས། ཨ་ནི་ང་ཚོ་སྔོན་རྩིས་གྲོས་ཚོགས་སྐབས་སུ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་ཡ་ལ་ང་ཚོ་ཕར་ཚུར་གོ་བསྡུར་ཞུ་གི་ཡིན་ཟེར་ནས། དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་ཡིན། དེ་ལ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས་ལས་རིམ་རྣམ་གཞག་ཞུས་ཏེ། འོས་ཆོས་སྐོར་ལ་སྤྱི་འཐུས་རྒྱུན་ལས་རྣམ་པ་བཀའ་བསྡུར་བྱས་ནས། ཨ་ནི་ད་བཅའ་ཁྲིམས་བསྐྱར་བཅོས་དང་དེ་འཁུར་གི་ཡིན་གསུངས་པ་རེད། དེ་འཁུར་ད་ཆོག་གི་ཡོད་རེད། ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བརྒྱུད་ནས་འཛིན་སྐྱོང་ནས་ཡོང་ཆོག་ཡ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་རྒྱུན་ལས་ནས་ཡོད་འཁུར་ཆོག་ཡ་ཡོད་དུས། ཕ་གི་ནས་བསམ་འཆར་བསྡུ་ཡ་དང་ད་ལྟ་བར་དུ་བསམ་བཏང་བསྡད་ཡ་དེ་འདྲ་ཡོད་སྲིད་པ་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཉིས་རྒྱུན་ལས་རང་ནས་འཁུར་དགོས་ཡ་གི་གནས་སྟངས་གང་ཡང་མཐོང་གི་མི་འདུག་ཟེར་ནས། འོ་དེ་ཞུ་ཡ་ཡིན། དེ་ལ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། ལས་དོན་གཞན་གྱི་ཆེད་དུ་དུས་ཚོད་ཟུར་བཅད་ཟེར་བ་དེ་སྔོན་མ་ནས་ལམ་ལུགས་ཡོད་པ་ཟིག་དང་། གནད་དོན་འདི་ཁ་གསལ་གྱིས་བྲིས་ན་བར་སྐབས་མི་འགྲོ་རག་མིན་གྱི་གནས་སྟངས་བྱུང་བར་བརྟེན། ཅུང་ཟད་སྟབས་མི་བདེ་བར་མཐོང་ནས་ཞུས་ཡོད་ན་ཡང་། བཀའ་བློན་འོས་འདེམས་བྱེད་ཕྱོགས་ལས་རིམ་གྱི་ནང་ཁ་གསལ་ཡོང་རྒྱུ་ཡིན་པ་དང་། འཆར་འབུལ་ཚོགས་ཆུང་གིས་ཡིག་ཆུང་ཕུལ་བའི་རྗེས་འབྲེལ་གྲོས་ཚོགས་དང་འབྲེལ་བ་དེ། རྒྱུན་ལས་དང་ཡང་ན་གྲོས་ཚོགས་དང་བཀའ་བསྡུར་གྱིས་ཐག་གཅོད་གནང་རྒྱུ་སྙན་སེང་ཞུས་པ་མ་གཏོགས། དེ་ལས་གཞན་པའི་བརྒྱུད་ལམ་མེད་པར་ཚོགས་གཙོས་གང་ཡང་ཐག་བཅད་མེད་ཅེས་ལན་འདེབས་གནང་ཡོད་ཅིང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དྭགས་པོ་བསོད་ནམས་ནོར་བུ་ལགས། སྤྱི་ལོ་2021ལོ་གི་ཟླ་བ་11པ་གི་ཚེས་པ་15གི་ཉི་མ་བགྲེས་ཡོལ་དངོས་སུ་ཕེབས་པ་ནས་བཟུང་། ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་གི་ལས་ཚབ་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།